བོད་རྒྱལ་ཁབ་རྒྱལ་དར་འདི་དུག་ལོག་དང་ཅ་ལག་དང་འདི་ཚོ་ལ་བེད་སྤྱོད་མ་གཏོང་རོགས་གྱིས། བོད་ཀྱི་རྒྱལ་དར་འདི་གལ་ཆེན་པོ་བརྩིས་བྱས་ཨ་ནི་དེ་བཅའ་ཁྲིམས་ནང་ལ་འདི་བཞག་རོགས་གྱིས། དགོས་དོན་གཙོ་བོ་འདི་འདི་རེད། དེ་བོད་རྒྱལ་ཁབ་རྒྱལ་དར་འདི་དུག་ལོག་དང་ཅ་ལག་དང་འདི་ཚོ་ལ་བེད་སྤྱོད་མ་གཏོང་རོགས་གྱིས། དེ་བཅའ་ཁྲིམས་ནང་ལ་གལ་ཆེན་པོ་བརྩིས་ནས་བཅའ་ཁྲིམས་ནང་ལ་བཞག་རོགས་གྱིས། ལས་འགུལ་སྙིང་དོན་གཙོ་བོ་འདི་བཅའ་ཁྲིམས་ནང་ལ་བཞག་རོགས་གྱིས། ད་རྒྱལ་ཁབ་རྒྱལ་དར་འདི་དམིགས་བསལ་གསུམ་བཅུའི་དུས་དྲན་དང་འདི་ཚོ་རྒྱལ་དར་བླངས། རྒྱལ་དར་རང་བཞག་རྒྱལ་དར་ཡིན་ནའི་མཐོ་པོ་བླངས། རྒྱལ་དར་མང་ཆེ་ཅོག་ཙེ་བར་དུ་བ་བླང་གི་འདུག་བ། འདི་དཔེ་ཚད་བརྒལ་རེད། རྒྱལ་ཁབ་རྒྱལ་དར་མཐོང་སྤྲད་པ་ནང་དོན་མ་ཤེས་འདི་རེད། དེའི་ནང་ལ་ནང་དོན་རོབ་ཞུས་ན་དེའི་ནང་ལ་སྐུ་ཡོད་རེད། སྐུ་གསུམ་ཡོད་རེད། དེའི་ནང་ལ་ཆོས་ཡོད་རེད། དེའི་ནང་ལ་སྲུང་མ་དམར་ནག་ཡོད་རེད། ཧན་ད་པ་ཏོ་འཛམ་བུ་གླིང་གི་ནང་རྒྱལ་ཁབ་རྒྱལ་དར་གཟི་བརྗིད་ཚ་ཤོས་བོད་པ་རེད། ཆབ་སྲིད་ཐོག་ནས་འགྲེལ་བཤད། ཆོས་ཕྱོགས་ཐོག་ནས་འགྲེལ་བཤད། ཆོས་སྲིད་གཉིས་ཀའི་ཐོག་ནས་འགྲེལ་བཤད་ཧ་ལས་པ་རེད། ད་འདི་ང་ཚོ་བོད་པ་འབའ་ར་གང་མ་ཤེས་པ་ག་ཅུ་མ་ག་རེ་ད་དུ་བ་སེ་ད་སྡུག་རུ་སྡུག་སྡུག་འགྲོ་འདུག་ད་ལྟ་བར་དུ་དགུ་ཐུང་ལ་སླེབས་ཚར། ད་དུག་ལོག་དང་ཅ་ལག་སླེབས་ཚར། ད་ལྟ་བར་དུ་སྡུག་རུ་སྡུག་སྡུག་འགྲོ་འདུག་ར་བ། ད་ཉི་མ་གཅིག་གསང་གོས་སྒང་སླེབས་རེད། གསང་གོས་ལབ་ན་ཨན་ཌར་པེན་ལབ་རེད། ད་ང་ཚོ་ཁྱིམ་མཚེས་རྒྱ་གར་ལ་ཆ་བཞག་ད། རྒྱ་གར་རྒྱལ་དར་འདི་ཁ་རས་བཟོས་ན་བཟོ་མཁན་དང་གོན་མཁན་གཉིས་ཀ་བཙོན་ཁང་འགྲོ་ཡ་རེད། དུག་ལོག་བཟོས་ན་ཡིན་ད་ཡིན། ད་ལྟ་བར་དུ་ཐུང་འདི་གམ་ཚོད་རེད། རྒྱ་གར་ས་ཡ་1000་ལྷག་ཡོད་རེད། བོད་པ་ད་འབའ་ར་གང་མ་ཤེས་མ་རེད། ད་རྒྱལ་དར་འདི་བཅའ་ཁྲིམས་ནང་བླུག་ཐུབ་ཀྱི་མ་རེད། དེ་སྔ་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་རྒྱལ་དར་སྐོར་ལ་དེ་བླངས་བཞག་རེད་བ། དེའི་སྐོར་ལ་འགུལ་སྐྱོད་བརྒྱབ་ནས་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཡིན་ནའི་རྒྱལ་དར་སྐོར་ལ་ནང་དོན་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། རྒྱལ་དར་ནང་དོན་འདི་མང་པོ་ཅིག་གིས་མ་ཤེས་ནི་རེད། ད་དེའི་ཤུགས་རྐྱེན་གྱིས་དེ་ལ་ཡང་བཅའ་ཁྲིམས་ནང་མ་བླུགས་ནི། བཅའ་ཁྲིམས་ནང་བླུགས་པ་ཡིན་ན་རྒྱལ་དར་བེད་སྤྱོད་བཏང་ཆོག་པ་དང་མ་ཆོག་པ་ཡོད་རེད། དཔེ་ཆ་བཞག་ན་དཔའ་བོ་དེ་འདྲ་གྲོངས་སོང་ན་རྒྱལ་དར་ཕུང་པོ་སྒང་ལ་གཡུག་ཡ། དཔེ་བྱས་ན་ད་གཞན་པ་མི་གལ་ཆེན་པོ་ཅིག་གྲོངས་སོང་ན་ཕུང་པོ་སྒང་གཡུག་ཡ། དེ་འདྲས་བཟོས། དུག་ལོག་ལ་མེད་པ་བཟོས། ད་ཚོང་པ་དེ་ཚོ་ལྟ་དང་སོ་སོའི་ཁེ་ཕན་དོན་དག་ལ་དུག་ལོག་ལ་བསྟུན། ཅ་ལག་ལ་བསྟུན། ད་དེ་ཨ་ནི་ད་ཕུ་སྨད། ཕུ་སྨད་ལབ་ན་ཊི་ཤར་རེད་བ། ཕུ་སྨད་སྒང་ལ་རྒྱལ་དར་བྱས། དེའི་སྒང་ལ་མར་ཉལ་རེད་བ། དེའི་སྒང་ལ་སྤུ་གུ་དེ་འདྲ་འཛེགས། རྒྱ་གར་གྱིས་མཐོང་། རྒྱ་གར་སློབ་སྦྱོང་ཡོད་མཁན་གྱིས་ཆེད་ལས་རྒྱག་འདུག་ཁྱེད་རང་ཚོ་རྒྱལ་དར་ལ་མཐོང་མི་འདུག་ཟེར། ད་ང་ཚོ་ལྟ་དང་། གཙུག་ལག་ཁང་ལ་མཛད་སྒོ་ཕེབས། མཛད་སྒོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་གི་རེད་བ། མཛད་སྒོ་སྒང་ལ་བོད་རྒྱལ་ཁབ་ཀྱི་རྒྱལ་དར་དེ་ཡར་བསྒྲེངས་ན། ཡར་བཞེངས་ནས་ལམ་སང་གུས་བརྩི་ཞུ་གི་རེད། སྐྱབས་མགོན་རིན་པོ་ཆེ་གུས་བརྩི་ཞུ་ས་ལ་ཡང་ང་རང་ཚོ་ལྟ་དང་། ལས་བྱེད་པ་ཡིན་ནའི་རེད། མི་མང་ཡིན་ནའི་རེད། རྒྱལ་ཁབ་རྒྱལ་དར་ལ་མཐོང་དགོས་ར་ཡོད་མ་རེད། དེ་འདྲའི་ཆེད་དུ་ང་དེ་ལས་འགུལ་བརྩམས། ངས་2011་ལ་གཅིག་ཕུལ་རེད། 2017་ལ་གཅིག་ཕུལ་རེད། 2023་ལ་གཅིག་ཕུལ། 2023་ཕུལ་རྒྱུ་དེ་འདི་རེད་ད། ད་འདི་བཅའ་ཁྲིམས་ནང་བླུག་རོགས་བྱེད་ལབ་པ་རེད། བཅའ་ཁྲིམས་ནང་བླུགས་པ་ཡིན་ན་རྒྱལ་དར་བེད་སྤྱོད་བཏང་ཆོག་པ་མ་ཆོག་པ་ཁོ་ཚོས་གཏན་འབེབས་བཟོས་རོགས། ད་ལྟའི་སྤྱི་འཐུས་རྣམ་པ་གིས་འདིའི་ཐོག་ལ་ད་ལྟ་སྤྱི་འཐུས་སྐབས་17་པའི་སྤྱི་འཐུས་ཚོ་ལ་ངས་རེ་བ་ཞུ་གི་ཡོད། ད་ལྟ་བོད་ཀྱི་རྒྱལ་དར་དེ་གལ་ཆེན་པོ་བརྩིས་བྱས་ཨ་ནི་དེ་བཅའ་ཁྲིམས་ནང་ལ་དེ་བཞག་རོགས་གྱིས། དེ་ལྷོད་ཡངས་དང་མཐོང་ཆུང་མ་གཏོང་རོགས་གྱིས། དེ་ངས་འབོད་སྐུལ་ཞུ་བ་བཅར་བ་དེ་རེད།